ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཌོ་ནལ་ཊམ་ཕུ་གིས་ཨ་ནི་ཅིག་ད་ཡུཀ་རེན་གྱི་ས་ཆ་ར་ཤི་ཡ་གི་ཅི་ཟེར་གི་རེད་འདོད་པ་ན་བའི་གི་ད་སྤྲད་དགོས་རྒྱུ་གི་དེ་འདྲའི་གི་ད་སྐད་ཆ་བཤད་ནས་དེའི་འགལ་ཟླ་ཆེན་པོ་ཆགས་ནས། ད་དེ་ལ་ཨ་ནི་ཡུཀ་རེན་གྱི་ལན་ག་རེ་རྒྱག་མིན། དེ་ནི་ད་ཡུ་རོབ་ཀྱི་ལན་ག་རེ་རྒྱག་མིན་དེ་འདྲ་གི་གནས་ཚུལ་ཅིག་འགྲོ་བཞིན་པའི་ཆ་དེ་བཤད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་དམག་འཁྲུག་དེ་འདྲ་ཡིན་ན་ད་ལོ་3་དང་ཟླ་བ་8་མ་ཟིན་ཟེར་དེ་འདྲ་ཅིག་འགྲོ་བཞིན་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དམག་འཁྲུག་དེ་མཇུག་སྒྲིལ་ཡག་གི་ཆེད་དུ་ཁོ་རང་གི་སྔོན་མ་ཐོབ་རྒྱ་ཇུས་གཏོང་མང་པོ་ཞིག་རེད་དེ། ད་ལམ་ལྷོང་གང་ཡང་མ་བྱུང་བ་མ་ཟད་པའི་གི་ཨ་ནི་ཁོ་རང་ལ་ད་པུ་ཏིན་མཉམ་དུ་ཅིག་ཐེངས་མ་གཅིག་ཐུག་རྒྱུ་རག་པ་ཡིན་ན་མགོ་སྐོར་ཆེན་པོ་ཅིག་ཐེབས་ནས། ད་དེ་འདྲ་གི་གནས་ཚུལ་ལྷག་ནས་རྗེས་ལ་ཁོ་ར་ཤི་ཡ་ལ་ཧ་ལས་པ་གི་ཅིག་སྡུག་ཅག་ལོག་པ་མ་ཟད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་སྲིད་ཇུས་མཁྲེགས་པོ་བཟུང་རྒྱུ་དང་ཡུཀ་རེན་ཐོག་ལ་རྒྱབ་སྐྱོར་ཆེན་པོ་བྱེད་རྒྱུ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་རེད། དེ་ཡིན་དུས་ཙམ་པ་ད་དཔེ་འདྲ་ཆ་བཞག་ན་ཁོ་རང་གི་ཚིག་ངན་ལབ་རྒྱུ་གི་ཐོག་ནས་ར་ཤི་ཡ་དེ་ཤོག་བུ་གི་སྟ་རེ་མ་གཏོགས་གི་དོན་དངོས་ཐོག་ལ་གང་ཡང་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ནས། ཨ་ནི་ཅིག་ཡུཀ་རེན་གི་ཐོག་ལ་ཁོ་ཚོ་ཁ་འདྲ་ལོག་སྲིད་ན་མི་འདུག་རྒྱབ་སྐྱོར་ཆེན་པོ་བྱས་པའི་གི་རྣམ་པ། ཡུཀ་རེན་ལ་མཚོན་ཆ་གཏོང་རྒྱུ་ཟེར་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་ཡུཀ་རེན་ལ་དྲང་པོ་བཤད་པ་ཡིན་ན་ཡུཀ་རེན་ལ་རྒྱབ་རྩ་བྱེད་རྒྱུ་དེ་ཅིག་དྲང་བདེན་དང་འབྲེལ་བའི་གི་བཟང་སྤྱོད་དང་འབྲེལ་བའི་གི་རྒྱབ་རྩ་ཅིག་རེད་མ་གཏོགས་པའི་གི་དེ་ཅི་ཟེར་གི་གོ་ཅིག་དབང་ཆ་འཐབ་རྩོད་དང་ཅིག་དམིགས་བསལ་གི་ད་གཡོ་སྒྱུ་གི་མགོ་དེ་འདྲེན་རྒྱུ་གི་ལས་ཀ་ཅིག་གང་ཡང་ཅིག་ཆགས་ཡོད་མ་རེད། རྒྱུ་མཚན་ཅི་ཟེར་ན་ར་ཤི་ཡ་དེ་ཡུཀ་རེན་གི་ནང་ལོགས་ལ་དངོས་སུ་བཙན་འཛུལ་བྱས་སོང་བ་དེ་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་དུས་ཨ་ནི་ཌོ་ནལ་ཊམ་ཕུ་གིས་ད་ཁོ་རང་ལས་སྒྲུབ་མི་ཡོང་དུས་ཅིག་སྲིད་ཇུས་མཁྲེགས་པོ་འདྲ་ཅིག་ཟིན་ར་ཤི་ཡ་གི་ཐོག་ལ། དེ་འདྲའི་མང་པོ་ཅིག་བཤད་རེད། ཡིན་པ་ཡིན་ནའི་ད་ཉེ་ཆར་རང་ཕྱི་ཟླ་10་པའི་གི་ཚེས་པ་17་ཉིན་མོ་དེ་ལ་ཛེ་ལན་སི་ཀི་མ་ཐུག་པའི་སྔོན་ལ་པུ་ཏིན་མཉམ་དུ་ཁ་པར་ནང་སྐད་ཆ་བཤད་ནས། ད་སྐབས་དེ་དུས་པུ་ཏིན་གྱིས་ཅིག་སློབ་ཁྲིད་ཀྱི་སྐད་ཆ་ག་རེ་བཤད་ཡོད་ན། དེ་རྗེས་ལ་ཌོ་ནལ་ཊམ་ཕུ་རྦད་དེ་འགྱུར་བ་ཞེ་པོ་ཅིག་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་རེད། ད་སྔོན་མ་ནང་བཞིན་གྱི་ར་ཤི་ཡ་གི་ཅིག་ཕྱོགས་ལ་ལངས་བསྡད་ཡ་འདྲ་ཅིག་ཡོད། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་ཐུག་པའི་སྐབས་སུ་ལ་ཌོ་ནལ་ཊམ་ཕུ་གིས་སྐད་ཆ་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་བར་དུ་ཁྱེད་གཉིས་དམག་འཁྲུག་ག་བ་ཡིན་ན་དེ་རང་མཚམས་བཞག་ད་ལྟ་བར་དུ་གཡུལ་ས་གི་ཐིག་ཟེར་ཡ་ཅིག་རོ། battle line ལབ་ཡ་དེ་ག་བ་ཡིན་ན་ད་ག་རང་ལ་མཚམས་བཞག་ཤོག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་འོ་ན་ཁོ་གིས་ད་ལྟ་བར་དུ་ཁྱེད་གཉིས་དམག་འཁྲུག་ག་བ་ཡིན་ན་དེ་རང་མཚམས་བཞག་ཟེར་རྒྱུ་དེ་ཅི་ལབ་གི་ཡོད་རེད་ཟེར། ད་ལྟ་བར་དུ་ཡུ་ཁུ་རེན་གྱི་ས་ཆ་ཤོར་བ་དེ་ཚོ་ཚང་མ་ཕར་སྤྲད་ནས་དམག་འཁྲུག་མཇུག་སྒྲིལ་ཟེར་གི་ཡོད་རེད། ད་ཡང་མ་དེ་ཚོ་ཚང་མ་ཚུར་སྤྲད་ནས་མཇུག་སྒྲིལ་ཡོད། དེ་ལ་གོ་བ་ཏག་ཏག་ཅིག་ཡོད་མ་རེད། དེ་ཡིན་ཙམ་པ་ད་ཁ་སང་ཕྱི་ཟླ་10་པའི་གི་ཚེས་པ་19་ཉིན་མོ་དེ་ལ་ཁོ་རང་སྐད་ཆ་བཤད་འཇུག་དང་ལོ་དེ་མངོན་གསལ་དོད་པོ་འདྲ་ཅིག་ཆགས་བསྡད་ཤག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་ཅི་ལབ་འདུག་ཟེར་ན། ད་ར་ཤི་ཡ་གི་ཆ་རྐྱེན་བཏོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཙོ་བོ་དེ་འདྲ་ཡིན་ན་དོན་བཱས་ཟེར་རྒྱུ་དེ་གང་ཟག་ཁོ་རང་ཚོ་ལ་བདག་པ་བྱེད་རྒྱུ། ད་དེ་མ་ཡིན་པ་གི་གཞན་པ་ས་ཆ་གཙོ་བོ་གཉིས་བཟུང་ཡོད་རེད་བ། ས་ཁུལ་གཉིས། ཛ་པོ་རི་ཤི་ཡ་ཟེར་ཡ་དང་ཁེར་སོན་ལབ་ཡ། ད་དེ་གཉིས་ནང་ལོགས་ནས་ས་ཆ་ཚང་མ་ཟིན་ཡོད་མ་རེད། དེ་ག་ལ་གང་འཚམ་བརྒྱ་ཆ་མང་བ་ར་ཟིན་ཚར་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚུར་ཡུ་ཁུ་རེན་ལ་སྤྲད། དོན་བཱས་ལབ་རྒྱུ་དེ་ད་དེ་ནང་ལོགས་ས་ཁུལ་གཙོ་བོ་གཉིས་ཡོད་ནི་རེད། ད་དོ་ནེ་ཚི་ཀི་ལབ་ཡ་དང་ད་ལྟ་གི་གཞན་པ་གཅིག་དེ་འདི་རེད་བ། ག་རེ་ལབ་དགོས་རེད། ལུ་ཧན་སི་ཀི་ལབ་ཡ་དེ་གཉིས་རེད། དེ་གཉིས་ཡིན་དུས་ཙམ་པ་ད་དེ་གཉིས་ཡོད་ས་གི་ད་ལྟ་གི་དོན་བཱས་ལབ་ཡ་འདི་ཚང་མ་དེ་ད་ལྟ་བར་དུ་བཙན་འཛུལ་ག་ཚད་བྱས་ཡོད་མེད་ས་ཆ་དེ་ཚང་མ་ར་ཤི་ཡ་གི་ཟིན་རྒྱུ་ཟེར་ནས་དེ་བཤད་ཡོད་ས་རེད། ད་དེ་བརྒྱ་ཆ་དེ་ནི་བརྒྱ་ཆ་ཕལ་ཆེར་80་མ་ཟིན་ཟེར་ཁོ་རང་ཚོ་གི་བཙན་བཟུང་བྱས་ཚར་བ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕུ་གིས་པུ་ཏིན་དང་ཁོ་གཉིས་སྐད་ཆ་བཤད་རྒྱུ་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་བ། ད་ཁོ་གིས་ཅིག་བཤད་ཡོང་གི་ཟེར་ན། ད་དོན་བཱས་ལབ་རྒྱུ་དེ་ཨ་ནི་ཅིག་ཕར་སྤྲད་དགོས་རྒྱུ། ད་དེ་འདྲ་ཡིན་ན་ཁོ་ཆ་ཚང་སྤྲད་ཟེར་གི་མེད་ཟེར། ཡིན་པ་ཡིན་ན་ད་དེའི་ནང་ལོགས་བགོ་བཤའ་བརྒྱབ་ནས་ཨ་ནི་ཅིག་ར་ཤི་ཡ་ལ་སྤྲད་དགོས་རྒྱུ། ད་དེ་ར་ཤི་ཡ་གི་ཆ་རྐྱེན་གཙོ་བོ་འདྲ་དེ་ཡིན་དུས། དེ་ཡིན་འདྲ་ཡིན་ན་ད་ད་ལྟ་དམག་འཁྲུག་མཇུག་སྒྲིལ་ཡ་ལ་ཅིག་གནད་འགག་གཙོ་བོ་འདྲ་ཅིག་ཐུག་འདུག་དེ་ཡིན་དུས་ཙམ་པ་ད་ས་ཆ་དེ་འདྲ་ཕར་སྤྲད་དགོས་རྒྱུ་ཁོ་རང་གིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཆགས་རེད་ཤག་ད་དེ་ཙམ་མ་ཟད་པའི་གི་ཁོ་གིས་ཧ་ཅང་གི་ཚད་ལས་བརྒལ་བའི་གི་སྐད་ཆ་ཅིག་ག་རེ་བཤད་ཡོང་འདུག་ཟེར་ན། གལ་སྲིད་ཨ་ནི་ཅིག་ཆི་ཟེར་གི་རེད། དོན་བཱས་ལབ་ཡ་དེའི་ནང་ལོགས་ས་ཆ་དེ་འདྲ་མ་སྤྲད་པ་ཡིན་ན། ཨ་ནི་མཐའ་མ་དེ་ལ་པུ་ཏིན་གྱིས་ཡུ་ཁུ་རེན་ཡོངས་རྫོགས་དེ་རྦད་དེ་རྩ་གཏོར་གཏོང་དགོས་རེད་ཟེར་ཡ་གི་ཁོ་གིས་ད་ཉེན་བརྡ་ཟེར་ན་མི་འདུག་གང་ལྟར་འཇིགས་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་ཨ་ནི་ཅིག་སྐད་ཆ་ཅིག་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཡིན་དུས་ད་ཁོ་གིས་ཅི་བཤད་ཡོང་འདུག་ཟེར་ན། ད་ལྟ་དོན་བཱས་ལབ་ཡ་དེ་ནང་ལོགས་ས་ཆ་ཕར་སྤྲད་རྒྱུ་དེ་ནི་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་འདྲ་ཡིན་ན། ད་ཁོ་རང་གི་ཅིག་ཆེས་མཐའ་མའི་གི་སྐད་ཆ་ཟེར་ཡ་ཅིག་རེད་བ། ཆེས་མཐའ་མའི་གི་ཐབས་ཤེས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་ཁོ་རང་གིས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ། ད་དེ་རྩ་བ་ཉིད་ནས་ཆི་ཟེར་གི་གོ་ཅུང་ཡོང་རྒྱུ་མེད་པ། ད་སྔོན་མ་ནས་ཁོ་རང་ཚོ་གི་ལངས་ཕྱོགས་དེ་རེད་བ། ས་ཆ་རྩ་བ་ཉིད་ནས་སྤྲད་གི་མེད་ཟེར། ད་ལྟ་བར་དུ་ག་ཚོད་བཟུང་ཡོད་ན་དེ་ཚོ་ཚང་མ་ཚུར་ལེན་པའི་ཐོག་ནས་ཨ་ནི་ཞི་འགྲིག་བྱེད་རྒྱུ་རེད་མ་གཏོགས་པའི་གི་དེ་ཚོ་ཕར་སྤྲད་རྒྱུ་ཟེར་ཡ་ས་ཆ་ཟུར་ཙམ་ཅིག་སྤྲད་གི་མེད་ཟེར་དེ་འདྲའི་སྔོན་མ་ནས་བཤད་བསྡད་པ་དེ་འདྲ་ཅིག་ཆགས་ཡོད་མ་རེད། དེ་ཡིན་ཙམ་པ་དེ་ད་ལྟ་རང་ཁོ་རང་ཚོ་གི་དེ་ལབ་བསྡད་ཤག་ས་ཆ་སྤྲད་གི་མེད། དེ་དེ་གི་ཚབ་ལ་ཛེ་ལན་སི་ཀིས་ཅི་ལབ་འདུག་ཟེར་ན། ད་ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་ནས་ད་ཁྲིམས་རྒྱལ་སྤྱི་གི་ཆད་པ་བཅད་རྒྱུ་དང་དེ་འདྲ་གི་ཐོག་ནས་བྱས་པ་ཡིན་ན་100% ཨ་ནི་ཅིག་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དང་། གཉིས་པ་དེ་ཨ་མི་རི་ཀ་གི་ངོས་ནས་ད་ཁོ་རང་ཚོ་སྔོན་མ་ནས་སློང་བསྡད་པའི་གི་ཅི་ཟེར་གི་རེད། ཐོ་མ་ཧོག་གི་འབར་མདེལ་དེ་ཚོ་གི་རིགས། འབར་མདེལ་འཇིགས་རུང་དེ་ཚོ་ཡུ་ཁུ་རེན་བཏང་བ་ཡིན་ན། དེ་ཚོ་གི་གནོན་ཤུགས་སྤྲད་ནས་ཨ་ནི་ར་ཤི་ཡ་དེ་མཐའ་མ་དེ་ལ་ཞི་འགྲིག་འོང་རྒྱུ་གི་བརྒྱ་ཆ་100་བཟོ་ཐུབ་ཀྱི་རེད་མེད། ས་ཆ་སྤྲད་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཡ་གི། ད་གང་ལྟར་དེ་འདྲས་འདུག་ས་ཆ་སྤྲད་རྒྱུ་མ་ཡིན་ཟེར་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ཅི་ཟེར་གི་རེད་གོ། ཅིག་ས་ཆ་སྤྲད་པ་ཙམ་གྱིས་དེ་དམག་འཁྲུག་མཇུག་སྒྲིལ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ས་ཆ་ཁོ་རང་ཚོ་ཅིག་འདོད་པ་གི་ཐོག་ནས་ས་ཆ་དབང་ས་ཆ་བཙན་འཕྲོག་བྱེད་ཡ་གི་རྒྱུ་མཚན་གཅིག་པོར་བརྟེན་ནས་རྩ་བ་ཉིད་ནས་མ་རེད་ཟེར། ད་རེས་ཀྱི་དམག་འཁྲུག་དེ། དེ་ཡིན་ཙམ་པ་ཨ་ནི་པུ་ཏིན་ཟེར་རྒྱུ་དེ་འདྲ་ཡིན་ན། ཨ་ནི་ད་ལྟ་ཧ་མ་སི་དྲག་ཤོས་དམག་དཔུང་ནས་ཨ་ནི་ཅིག་རྦད་དེ་སྟོབས་ཤུགས་ཆེ་བ་དེ་འདྲ་ཅིག་ཡིན་དུས། དེ་དང་མཉམ་པའི་གི་ཨ་ནི་ཅིག་གནོན་ཤུགས་ཆེན་པོ་ཅིག་མ་སྤྲད་པ་ཡིན་ན་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད་ཟེར་ནས། དེ་ཡིན་ཙམ་པ་དེ་འདྲ་གི་གནོན་ཤུགས་དེ་ད་ཨ་མི་རི་ཀ་གི་ཧ་ལས་པ་གི་ཆེན་པོ་སྤྲད་ཐུབ་དུས། དེ་ཁོ་རང་གི་སྤྲད་དགོས་ཚུལ་ལས་ཨ་ནི་ཅིག་འབོད་སྐུལ་ཞུས་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་སྐད་ཆ་ལོག་བསྡད་པ་བཤད་བསྡད་ཤག་དེ་ཡིན་ཙམ་པ་ད་ས་ཆ་སྤྲད་གི་མིན་ཟེར་རྒྱུ་དེ་ཛེ་ལན་སི་ཀིའི་རྒྱུ་མཚན་གཙོ་བོ་ཅི་བཤད་ཡོང་འདུག་ཟེར་ན། ད་ར་ཤི་ཡ་དེ་ཡུ་ཁུ་རེན་ནང་བཙན་འཛུལ་བྱས་པའི་དེ་ཨ་ནི་ཅིག་ས་ཆ་གི་ཐོག་ལ་རྩ་བ་ཉིད་ནས་མ་རེད། ད་འོ་ན་ག་རེ་གི་ཆེད་དུ་ཟེར་ཚེ། ཡུ་ཁུ་རེན་གི་རང་བཙན་གྱི་རྒྱལ་ཁབ་འདི་འཕྲོག་ཐུབ་ཀྱི་ཆེད་དུ། ད་སྔོན་མ་ར་ཤི་ཡ་གི་ད་སྲིད་དབང་བཟུང་བསྡད་གི་མི་སེར་སྤེལ་ཡུལ་མང་པོ་བྱས་ནས། ད་རྒྱལ་ཁབ་མང་པོ་ཞིག་ཁོ་རང་ཚོ་གི་དབང་སྒྱུར་བྱས་ཟེར་ལ་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་སྲིད་ཇུས་ཟེར་ན་མི་འདུག་དེ་ཚོ་གི་དབང་ཆ་ཟེར་ན་མི་འདུག་རང་ལོངས་རྒྱག་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར། དེ་གི་རྒྱུ་མཚན་དེ་བརྟེན་ནས་ས་ཆ་ཨ་ནི་ཅིག་སྤྲད་རྒྱུ་མེད་པའི་གི། སྤྲད་པ་ཡིན་ན་མཇུག་འབྲས་ཀྱི་རྩ་བ་ཉིད་ནས་མེད་ཚུལ་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ་ཅིག་ཆགས་བསྡད་ཤག་དེ་ནི་དེ་དང་མཉམ་དུ་ལས་ཨ་ནི་ཛེ་ལན་སི་ཀི་གིས་ཅི་བཤད་འདུག་ཟེར་ན། ད་ཡོང་རྒྱུ་བསྡད་པའི་གི་པུ་ཏིན་དང་ཌོ་ནལ་ཊམ་ཕ་གཉིས་ཧང་ག་རི་ཟེར་ཡ་དེ་གི་རྒྱལ་ས་བུ་ད་པེ་སི་ལོ་ཡ་དེ་ནང་ཐུག་རྒྱུ་ཡིན་པ་བཤད་གི་མི་འདུག་ད་ཆབ་སྲིད་ཁོ་གཉིས་ཁོ་རང་གི་ལྷན་ཚོགས་འདི་ནང་ལ་ཡོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་སོང་བ་ཡིན་ན། ཁོ་གྲ་སྒྲིག་ཨང་སང་ཡིན་ཟེར་ནས་མི་དང་མི་གདོང་ཐུག་ནས་སྐད་ཆ་བཤད་རྒྱུ་ཟེར་ནས། ཁོ་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ད་ང་ཚོ་གི་ཅིག་སྔོན་མ་ནས་ཚོད་དཔག་བྱས་བསྡད་པ་ཧ་གོ་རེད། ཨ་ལ་སི་ཀར་ཐུག་དུས་པུ་ཏིན་ཁོ་གཉིས་མ་གཏོགས་ཐུག་ཡོད་མ་རེད། ད་རེས་དེ་རྩ་བ་ཉིད་ནས་ཡོང་མི་འཇིགས་པའི་གི་དེ་འདྲ་རེད། ཡོང་རྒྱུ་མེད་པ་ཅི་རེད་ཟེར་ན། ར་ཤི་ཡ་གི་ཁས་ལེན་གི་ཡོད་མ་རེད་པ། དེ་ཅི་ཟེར་གི་རེད་གོ། ཅིག་ཛེ་ལན་སི་ཀི་དང་གདོང་དང་གདོང་ཐུག་ནས་ཐུག་རྒྱུ་ཟེར་ཡ་དེ་ཁས་ལེན་གི་ཡོད་མ་རེད། མི་ལེན་རྒྱུ་དེ་ད་ཁོ་རང་ཚོ་གི་བཅའ་སྒྲིག་བྱས་ནས་ཛེ་ལན་སི་ཀི་ཟེར་ཡ་ཁྲིམས་མཐུན་གི་འགོ་ཁྲིད་ཅིག་ཡིན་དང་མ་ཡིན། པུ་ཏིན་མཉམ་དུ་ཐུག་ཡག་གི་ཅིག་ཁོ་ལ་གོ་གནས་དང་ཅིག་དམིགས་བསལ་གི་འདྲ་འདྲ་ཐིག་ཐིག་གི་དབང་ཆ་གི་ཐོག་ནས་བཤད་ན་རེད། གང་ཅིག་ཐད་ནས་བཤད་ན་རེད། རྩ་བ་ཉིད་ནས་མི་འགྲིག་ཚུལ་ཟེར་དེ་འདྲའི་ཟེར་ནས་ཁ་གཡོག་ནས་ད་སྐྱག་རྫུན་འདྲ་མི་འདྲ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཐུག་གི་ཡོད་མ་རེད། གཉིས་པ་དེ་ནི་ཐུག་པ་ཡིན་ན་ཁོ་རང་ཚོ་ལ་དྲང་བདེན་ཡོད་མ་རེད་བ། དྲང་བདེན་མེད་ཚེ་དུས་གང་ལྟར་ཁོ་རང་ཚོ་ཤོབ་རྒྱུ་ཉག་གཅིག་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཆགས་འོང་དུས་ཐུག་ཕོད་གི་ཡོད་མ་རེད་བ། ད་རྡོག་རྡོག་བྱས་ན་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་ཡུ་ཁུ་རེན་གི་ཡིན་ན་ད་དེ་འདྲ་གི་ལན་རྒྱབ་ཤག་དེ་དང་མཉམ་དུ་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གི་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་གི་ད་ལྟ་སྐད་ཆ་བཤད་འཇོག་དེ་དང་པུ་ཏིན་གི་སྔོན་མ་བཤད་འཇོག་གི་ཆ་རྐྱེན་དེ་བས་དེ་རྗེས་ཟློས་བྱས་བསྡད་པ་རེད་མ་གཏོགས་པའི་དྲང་བདེན་གི་ཐོག་ལ་མི་འགྲོ་བ་མ་ཟད་པའི་གི་ཌོ་ནལ་ཊམ་གི་སྔོན་མ་སྐད་ཆ་བཤད་པ་དང་ད་ལྟ་གཉིས་རྦད་དེ་འགལ་ཟླ་ཧ་ལས་པ་གི་ཆེན་པོ་སོང་བའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གི་ད་ལྟ་ཕྱི་སྲིད་ཀྱི་གཙོ་འཛིན་ཡིན་བསམ་ཤོག་མོ་རང་གི་མིང་ལ་ཀ་ཇ་ཀ་ལ་ལོ་ཡ་བརྗོད་རོགས། མོ་རང་གི་ལོ་རྒྱུས་དེ་འདྲ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་གི་བཤད་རྒྱུ་ཅི་ཟེར་གི་རེད་གོ། ཡུ་ཁུ་རེན་གི་ས་ཆ་ཕར་སྤྲད་རྒྱུ་ཟེར་རྒྱུ་རེད་བ། མཐའ་གཅིག་ཏུ་ངོ་རྒོལ་བྱས་པ་མ་ཟད་དེ་ཁས་ལེན་རྩ་བ་ཉིད་ནས་བྱེད་རྒྱུ་མིན་པའི་གི་ད་ཡུ་རོབ་རྒྱལ་ཁབ་དང་ཚོགས་གི་དེ་འདྲ་གི་མོ་རང་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་ཐོ་མ་ཧོག་གི་ལོ་ཡ་འབར་མདེལ་དེ་དང་འབྲེལ་བའི་ཐོག་ནས་ཅིག་ཞུ་དགོས་བསམ་སོང་། ད་ཁ་ཅིག་གི་ལོ་ན་ཅིག་དེ་ཨ་མི་རི་ཀ་གི་མི་སྤྲད་པ་དེ་འདྲ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ད་ལྟ་ཐག་ཆོད་པ་ཞིག་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། ད་ཌོ་ནལ་ཊམ་གི་དེ་གཏོང་གི་མེད། ཡུ་ཁུ་རེན་ལ་དེ་རྩ་བ་ཉིད་ནས་ལོ་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་གནས་སྐབས་རིང་ལ་མི་གཏོང་རྒྱུ་གི་ད་དེ་འདྲ་བྱས་ན་ཡག་ས་རེད་ཟེར་ཡ་འདྲ་ཅིག་ཁོ་བསམ་ཚུལ་བཏོན་ཡ་འདྲ་ཅིག་མ་གཏོགས་དེ་འདྲ་གི་བཤད་ཡོད་མ་རེད། ད་མི་བཤད་རྒྱུ་དེ་སུ་གི་སྐད་ཆ་བཤད་གི་ཡོད་རེད་ཟེར་ན། ཕྱི་ཟླ་10པའི་གི་ཚེས་པ་19ལ་ཛེ་ལན་སི་ཀི་སྐད་ཆ་བཤད་སོང་བལྟས་པ་ཡིན་ན་ད་ལྟ་བར་དུ་ལས་ཨ་ནི་ཅིག་ཌོ་ནལ་ཊམ་གི་ཐོ་མ་ཧོག་ལོ་ཡ་དེ་ཡུ་ཁུ་རེན་གཏོང་རྒྱུ་ཡིན་ཡང་ལོ་མ་སོང་མིན་ཡང་ལོ་མ་སོང་ཟེར་ནས་སྐད་ཆ་དེ་འདྲ་ཅིག་ལབ་ཡོད་རེད། ཁོ་གི་གསར་འགྱུར་གི་བརྒྱུད་ལམ་ཁག་ནང་། དེ་དང་མཉམ་དུ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལོ་ཡ་འདི་གི་ཡིན་ན། ད་ད་ལྟ་ཐོ་མ་ཧོག་ལོ་ཡ་དེ་ཡུ་ཁུ་རེན་ལ་གཏོང་དང་མ་གཏོང་ཟེར་ཡ་དེ་ཌོ་ནལ་ཊམ་གི་གཞི་ནས་ཐག་གཅོད་རྒྱུ་ལྷག་བསྡད་པ་དེ་འདྲ་ཅིག་རེད་ཟེར་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་ཆགས་འདུག་ད་འོ་ན་ཌོ་ནལ་ཊམ་གི་འདི་འདྲའི་བྱེད་དགོས་ཡ་གི་རྒྱུ་མཚན་ཅི་རེད། ཁོ་ར་ཤི་ཡ་གི་ཐོག་ལ་སྔོན་མ་ལོང་རེད་བ། ཅིག་དེ་ནང་ལ་ཡང་སྲིད་ཇུས་མཁྲེགས་པོ་འདྲ་ར་ཤི་ཡ་ལ་ཁ་གཏད་བཅག་ཡ་འདྲ་ཞིག་ད་ཉེ་བའི་ཆར་རང་ལ་ཅི་ཟེར་དགོས་གོ། པུ་ཏིན་གི་བསམ་བློ་གཞི་བཟུང་གི་ཐོག་ནས་ཁོ་འགྲོ་བསྡད་པ་འདྲ་ཅིག་དེ་འདྲ་གི་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡ་ཅིག་རེད་བ། ད་ས་ཆ་ཕར་སྤྲད་རྒྱུ་དེ་ཟེར་ཡ་གི་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་བཟང་སྤྱོད་ཀྱི་ཆ་ནས་བཤད་ན་རེད། རྒྱལ་སྤྱི་གི་ཁྲིམས་ཐོག་གི་བཤད་ན་རེད། དྲང་བདེན་གྱི་ཐོག་ནས་བཤད་ན་རེད། རྩ་བ་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། དེ་འགལ་ཟླ་རང་བཞིན་གྱི་འགྲོ་བསྡད་པ་གི་དེ་འདྲ་གི་གནས་ཚུལ་ཆགས་ཡོད་རེད། ཡིན་པ་ཡིན་ནའི་ཁོ་དེ་འགྲོ་ཡི་གི་ཡོད་པ་ཧ་གོ་གི་གོ་ལས་འདི་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་ཐུག་གི་ཡོད་རེད་ཟེར་དུས། ད་དེ་ལ་དང་པོ་དེ་འདྲ་ཡིན་ན་ཁོ་ད་བཤད་རྒྱུ་ཤེས་མཁན་མང་པོ་གི་སྐད་ཆ་བཤད་སོང་བསྡུས་པ་ཡིན་ཚུར་བསྡུས་པ་ཡིན་ན་རེད། ད་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་གྱི་འབྲེལ་བ་དེ་ ཨ་ནི་ཇེ་སྡུག་ཏུ་འགྲོ་ཅི་ཟེར་གི་སྐོར་གྱི་མི་གཏོང་རྒྱུ་དེ་འདྲ་གི་རྒྱུ་མཚན་ཡིན་པ་གཅིག་བཤད་བསྡད་རེད། གཉིས་པ་དེ་ཅི་རེད་ཟེར་ན་ཁོ་པུ་ཏིན་ལ་ཁ་ཞེ་གཉིས་མེད་ཀྱི་ཞེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཀྱི་ཡོད་རེད། ཁོ་པུ་ཏིན་ཟེར་གྱི་དེ་མེད་ཅི་ཟེར་གི་སྐོར་གྱི། ད་དམིགས་བསལ་གྱི་དམག་དང་དེ་འདྲ་གི་རྒྱག་དགོས་ཡིན་ན་ཅིག་ད་རྒྱབ་ཡ་ཐེ་ཚོམ་མེད་པའི་གི་མི་དེ་འདྲའི་བཟོ་ལྟ་འདྲ་ཅིག་དཔེ་མི་སྲིད་གི་ད་མི་དེ་འདྲ་ཅིག་མཐོང་བསྡད་དེ་དེ་ལ་ཞེད་ནས་ཁོ་གི་སྐད་ཆ་དེ་འདྲ་བཤད་བསྡད་པ་ཅིག་ཆགས་ཡོད་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན་ཨ་ནི་ཁོ་གི་དྲང་བདེན་རུལ་སུངས་བྱས་ནས་ད་རྐུ་མ་ལ་དཔའ་རྟགས་བཏགས་ནས་དེ་ནས་དངོས་གནས་དྲང་གནས་ཀྱི་བདག་པོ་དེ་ལ་ད་ཁྱད་པར་བྱས་ནས་གདུང་རྒྱུད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་ལྟ་བུ་ཁོ་དྲང་བདེན་རུལ་སུངས་བྱས་ནས། དྲང་བདེན་རུལ་སུངས་ཅི་བྱས་ཡོད་ཟེར་ན་ཡུ་ཁུ་རེན་ནང་ལོགས་ར་ཤི་ཡ་དེ་བཙན་འཛུལ་བྱས་པའི་ཁོ་གསལ་པོ་གསལ་རྐྱང་ཧ་གོ་རེད། ར་ཤི་ཡ་གི་ད་ལྟ་བར་དུ་ལས་ཡུ་ཁུ་རེན་གྱི་ས་ཆ་ཧ་ལས་པ་མང་པོ་ཅིག་བཙན་འཕྲོག་བྱས་སོང་བ་རེད་མ་གཏོགས་པའི་དེ་ར་ཤི་ཡ་ལ་སྔོན་མ་ནས་བདག་ནས་ཅིག་ཁོ་རང་ཚོ་ཕར་ལེན་སོང་བ་དེ་འདྲ་གང་ཡང་མ་ཡོད། ཁོ་གསལ་པོ་གསལ་རྐྱང་མགོ་ཚོས་ཡོད་རེད། དེ་དང་མཉམ་དུ་ར་ཤི་ཡ་བཙན་འཛུལ་བྱས་ནས་ད་ལྟ་ཡུ་ཁུ་རེན་ནང་ལོགས་ཧ་ལས་པ་གི་ཅིག་སྡུག་བསྔལ་ཆེན་པོ་བཟོ་བསྡད་པའི་གི་གནད་དོན་ཚང་མ་ཁོ་གི་ཧ་གོ་ཡོད་རེད། དེ་ཚང་མ་གི་ནོར་འཁྲུལ་སུ་རེད་ཟེར་ན་ར་ཤི་ཡ་ཡིན་པ་དེ་ཡོངས་གྲགས་རེད་དེ། དེའི་ཁོ་གི་ཁས་མི་ལེན་ནས་འདིས་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་ཨ་ནི་ཡུ་ཁུ་རེན་ལ་ཁ་འདྲ་མི་འདྲ་གཏོང་ནས་དེ་འདྲ་གི་གནས་ཚུལ་གི་ཐོག་ནས་ས་ཆ་ཡིན་ན་ཁོ་གི་བཙོང་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་བཤད་བསྡད་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན་རྡོག་རྡོག་དེ་དྲང་བདེན་རུལ་སུངས་བྱས་པའི་གི་དེ་འདྲ་གི་གནད་དོན་ཆགས་ཡོད་རེད། བཞི་པ་དེ་ག་རེ་རེད་ཟེར་ན་ཁོ་རང་ད་ཅི་ཟེར་དགོས་ཀྱི་མིང་དང་སྙན་གྲགས་མང་པོ་ཅིག་ཆགས་ཡ་གི་ཆེད་དུ་རྒྱུ་མཚན་གཙོ་བོ་དེ་རེད་ཟེར། སྤྱིར་བཏང་གི་ཌོ་ནལ་ཊམ་ཕ་དེ་ཚོ་ཡིན་ན་མིང་དང་སྙན་གྲགས་གོ་དབང་དེ་ཚོ་ཐོབ་ཡ་རེད་མ་གཏོགས་པའི་དྲང་བདེན་ག་བ་འདུག་འདི་ནང་ལ་བཏང་མཁན་གྱི་འགོ་ཁྲིད་ཅིག་གི་ཆ་རྐྱེན་ཅིག་རྩ་བ་ཉིད་ནས་མིན་པའི་གི་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་བསྡད་དུས། འདི་སྐྱོན་བརྗོད་ཙམ་མ་ཡིན་པར་དོན་དངོས་དང་མཐུན་པའི་གི་ཁོ་གི་ལས་ཀ་ད་རེས་ཀྱི་ལས་ཀ་དེ་ཚོ་ཅི་ཟེར་གི་ལས་ཀ་ལས་སྟངས་དེ་ཚོ་གི་ཁ་གྲག་ཡོང་བ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་འདུག་དཔེ་འདྲ་ཆ་བཞག་ན་ད་ཁོ་གི་དེ་སྔོན་དམག་འཁྲུག་དྲུག་དང་བདུན་དེ་འདྲ་མང་པོ་ཅིག་ཁོ་རང་གི་བར་འདུམ་བྱས་ནས་ཅིག་མང་པོ་ཅིག་མེད་པ་བཟོས་ཅིག་མང་པོ་བཤད་བསྡད་ཀྱི་འདུག་བ། ད་དེ་ཚོ་ཡིན་ན་མང་པོ་ཅིག་མི་གད་མོ་ཤོར་བསྡད་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་དོན་དངོས་ཐོག་ལ་མ་ཤེས་པ་མང་པོ་ཅིག་ཁོ་ཤེས་ཡིན་ཟེར་ནས་འདི་འདྲ་གི་སྐྱག་རྫུན་བཤད་བསྡད་པའི་གི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་བ། དེ་ཡིན་ཙང་པ་ད་འདི་ལྟ་བུ་གི་ཁོ་གི་ད་ཁོ་རང་ལ་མིང་དང་སྙན་གྲགས་དེ་འདྲ་རག་ཡག་གི་ཆེད་དུ་ད་ཐ་ན་ཁོ་ནོ་བེལ་ཞི་བདེ་གི་གཟེངས་རྟགས་དེ་ཚོ་ཁོ་ལ་ཐོབ་དགོས་ཟེར་ནས་གང་འདྲ་ཟེར་ནས་ཧམ་པ་བཤད་དེ་མཐའ་མ་དེ་ལ་ཁོ་དེ་མ་སོང་བ་ནོ་བེལ་ཞི་བདེ་གི་ཚོགས་པ་དེ་ཚོ་ཡིན་ན་ཁོ་མི་ད་ར་གི་ཀླད་སྟོང་དང་ཨ་ནི་ཅིག་དྲང་བདེན་རྒྱབ་འགལ་བྱེད་མཁན་གི་དེ་འདྲ་གི་རིགས་མང་པོ་མིང་ཚར་དུས་ཁོ་རང་ཚོ་གི་གནས་ཚུལ་ག་རེ་ཡིན་མིན་མགོ་ཚོས་ཀྱི་ཡོད་རེད་བ། མགོ་ཚོས་པའི་ཐོག་ནས་ཁོ་ལ་བྱ་དགའ་དེ་སྤྲད་མ་སོང་བ། དེ་སྤྲད་པའི་ཡག་གི་ཁོ་ལ་དམིགས་བསལ་གྱི་འོས་ཆོས་དང་དེ་འདྲ་གི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་བ། མ་གཏོགས་པའི་གི་ཁོ་ལ་ཡོད་པའི་གཅིག་ལ་ཁོ་རང་ཚོ་གི་མ་རེད་བ། དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་སྐད་ཆ་བཤད་རྒྱུ་དེ་ཚོ་ཧམ་པ་གི་སྐད་ཆ་འདྲ་ཞིག་བཤད་བསྡད་དུས་དེ་ཁོ་མི་སུ་དང་སུ་ཡིན་ན་ཧམ་པ་ལ་དགའ་གི་མ་རེད་ལ། སྐྱག་རྫུན་བཤད་རྒྱུ་ལ་དེ་བས་ཀྱང་མི་དགའ་བ་གི་དེ་འདྲ་གི་གནད་དོན་གི་ཐོག་ནས་ད་གང་ལྟར་ཁོ་ལ་རག་ཡོད་མ་རེད། དེ་ཡིན་ཙང་མ་ད་ཁོ་རང་མིང་དང་སྙན་གྲགས་དེ་འདྲ་གི་རག་ཡག་གི་ཆེད་དུ་ཨ་ནི་ཡུ་ཁུ་རེན་གི་ས་ཆ་དེ་ཚོ་ཁོ་ཕར་བཙོངས་ནས། རྡོག་རྡོག་བཤད་པ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་ཕར་བཙོང་། ར་ཤི་ཡ་ལ་དགོས་ཡ་དེ་ཕར་སྤྲད། དེ་ནས་འདི་འདྲ་བྱས་ཡོང་དུས་ཁོ་གཉིས་བར་དུ་དམག་འཁྲུག་དེ་མཚམས་བཞག་སོང་ན་ཡུ་ཁུ་རེན་ལ་གྱོང་ཆེན་པོ་རག་ཚར་ལེ། ར་ཤི་ཡ་ལ་ཁེ་བཟང་ཆེན་པོ་ཅིག་རག་ཚར་ལེ། དེའི་གི་བར་དུ་ལ་ཁོ་ལ་རྦད་དེ་མཚན་སྙན་གྲགས་ད་ཡང་དམག་འཁྲུག་ཅིག་ཁོ་གི་མཚམས་བཞག་ཡིན། དེ་ནས་ཁོ་ཞི་བདེ་གི་ད་དེད་དཔོན་ཟེར་ན་མི་འདུག་ཞི་བདེ་བཟོ་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་ཟེར་ནས་ད་དེ་འདྲའི་གི་ཁོ་མཚན་སྙན་གྲགས་དང་ཨ་ནི་ཅིག་དབང་ཆ་དེ་འདྲ་གི་ཆེད་དུ་འཐབ་རྩོད་བྱེད་མཁན་རེད་མ་གཏོགས་པའི་གཞན་པ་དྲང་བདེན་དང་ཅིག་འགོ་ཁྲིད་ཚད་ལྡན་གྱི་དེ་འདྲ་གི་ནུས་པ་ཡོད་མཁན་མི་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། ཁོ་རང་གི་འགོ་ཁྲིད་སྟངས་དང་སྲིད་ཇུས་འཛིན་སྟངས་དེ་ཚོ་ཡིན་ན་འཛམ་བུ་གླིང་ཚང་མ་དེ་ཕར་དུམ་བུར་གཏོར་ཡག་མ་རེད། ཚུར་རུག་བཟོ་ཡག་གི་ནུས་པ་དེ་རྩ་བ་ཉིད་ནས་མེད་པའི་གི་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཁོ་རང་གི་ད་ལྟ་ཨ་མི་རི་ཀ་ནང་སྲིད་ཇུས་འཛིན་ལུགས་གི་ག་རེ་བྱེད་ཀྱི་འདུག་མི་སེར་སྤེལ་ཡུལ་གྱི་ཐོག་ནས་བཤད་ན་རེད། སྒོ་ཁྲལ་གྱི་ཐོག་ནས་བཤད་ན་རེད། ད་དེ་དང་དེར་འབྲེལ་བའི་གི་སྲིད་ཇུས་མང་པོ་ཅིག་ལ་བལྟ་བ་ཡིན་ན་ཁོ་གི་འཛམ་བུ་གླིང་འདི་ཕར་འདྲེས་ཟེར་ནས་འགལ་ཟླ་བཟོ་ནས་ཨ་ནི་ཅིག་ཨ་མི་རི་ཀ་ཟེར་ཡ་དེ་ཚོ་ཕར་ཁེར་རྐྱང་གི་ཐོག་ནས་ཐོབ་ཅིག་འདྲ་ཅིག་བཟོ་དེར་མ་གཏོགས་པའི་གི་ཨ་མི་རི་ཀ་ཟེར་ཡ་དེ་འཛམ་གླིང་གི་སྔོན་མ་འགོ་ཁྲིད་ཡིན་པ་ནང་བཞིན་གི་ཅིག་དངོས་གནས་དྲང་གནས་ཀྱི་ལས་འགན་ཡོད་དྲང་མོ་ཁུར་ཡོད་པ་ད་དེ་ཚོ་མར་ཉམས་འགྲོ་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་རིགས་དེ་ཨ་ནི་ཅིག་ཁོ་ད་རེས་ཡུ་ཁུ་རེན་གྱི་ས་ཆ་ཕར་བཙོངས་ནས་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་དགོས་པ་རྒྱུ་མཚན་འདི་འདྲ་ལ་ཐུག་དེ་རེད་ཟེར་ཡ་གི་གནས་ཚུལ་མང་པོ་ཅིག་གླེང་སློང་ཆགས་བསྡད་ཡོད། བཤད་རྒྱུ་བྱེད་མཁན་མང་པོ་གི་དེ་ཡིན་ཙང་མ་དེ་ལ་རྒྱུ་མཚན་མེད་པ་ཅིག་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་ཤོས་གནས་ཚུལ་ཟེར་ན་ང་ཚོ་མཉམ་དུ་ད་ཡང་ལོག་སོང་ནས་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་གཏན་འཁེལ་ཡོད་བསམ་གི་རོ། དེ་འདྲ་ཡིན། ཐུགས་རྗེ་ཆེ།